Okay, so two questions that I want to just sort of leave up for a little while that I want you to think about, like, this whole week is, I already had one of them up there. What is information? བྱས་ཙང་ད་ངས་འདི་ལ་དྲི་བ་གཉིས་བྲིས་ནས་བཞག་གི་ཡིན། དྲི་བ་གཉིས་འདིའི་སྐོར་ལ་ཨ་ནི་ང་ཚོ་ད་འདི་བདུན་ཕྲག་གཅིག་རིང་སྒང་ལ་ག་དུས་ཡིན་པས་ན་ཡང་ཨ་ནི་བསམ་བློ་བཏང་སྟེ་དགོས་ཡག་གི་དྲི་བ་གཉིས་ཆགས་ཀྱི་ཡོད། དྲི་བ་དང་པོ་དེ་ད་ནང་ཤོད་ཀྱི་ཨ་ནི་འདུག་བཤད་ཚར་བ་ནང་བཞིན་ཨ་ནི་གཅིག་དེ་ག་རེ་ཟེར་ལབ་ན། གནས་ཚུལ་ཟེར་ཡ་ཞིག་འདུག་ད། ཨ་ནི། And then the second one is, what is an interaction? What does it mean when two things interact with one another? བྱས་ཙང་དྲི་བ་གཉིས་པ་དེ་ག་རེ་ཟེར་ལབ་ན། ད་ད་ནང་ཤོད་ཀྱི་ཨ་ནི་འབྲེལ་བ་དང་འབྲེལ་མཐུད་ལ་དེ་འདྲས་ཀྱི་ཐ་སྙད་བེད་སྤྱོད་བྱས་ཡོད་པ་བྱས་ཙང་ད་དེ་འདྲས་ཀྱི་ཨ་ནི་རྡུལ་གཉིས་ཀྱི་བར་ལ་ཨ་ནི་འབྲེལ་བ་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ་འདི་གི་ག་རེ་བཤད་ཀྱི་ཡོད་རེད་ཟེར་ཡ་འདིའི་སྐོར་ལ་རེད། Okay, so this morning we talked about the fact that there were, when fermions interacted with other fermions, they exchanged bosons, and there were four different types of bosons that could be exchanged that were associated with the four different ways in which fermions can interact. བྱས་ཙང་ད་ད་ནང་ཤོད་ཀྱི་ང་ཚོ་སྐད་ཆ་ག་རེ་བྱུང་ཡོད་རེད་ལབ་ཡིན་པས་ན། ཨ་ནི་རྡུལ་གྱི་རིགས་ཀྱི་ནང་ལོགས་ནས་ཕར་མི་ཡོན་ལབ་ཀྱི་རྡུལ་འདི་ཨ་ནི་ཁོ་རང་ཚོ་ནང་ཁུལ་ཕན་ཚུན་འབྲེལ་བ་བྱེད་པའི་སྐབས་སུ་ལ་ཨ་ནི་འབྲེལ་བ་བྱེད་སྟངས་མ་འདྲ་བ་ཨ་ནི་བཞི་ཡོད་བསྡད་ཀྱི་ཡོད་རེད། བྱས་ཙང་ད་འབྲེལ་བ་བྱེད་སྟངས་མ་འདྲ་བ་བཞི་འདི་ལ་བརྟེན་ནས་ཨ་ནི་འབྲེལ་བ་འདི་དང་འབྲེལ་བའི་གི་ང་ཚོ་བོ་སོན་ཟེར་གྱི་ཨ་ནི་རྡུལ་གྱི་རིགས་གཞན་པ་ཅིག་ཤེས་ཀྱི་ཡོད་རེད། So, what determines whether a particle can interact in a certain way or not? And the answer to that is the properties that a particle has. བྱས་ཙང་ད་རྡུལ་གཉིས་ཀྱི་བར་ལ་ཨ་ནི་འབྲེལ་བ་བྱེད་ཐུབ་ཀྱི་རེད་དམ་མ་རེད། ཨ་ནི་འབྲེལ་བ་བྱས་པ་ཡིན་པ་ན་ག་འདྲས་བྱེད་ཀྱི་རེད་དམ་མ་རེད་ཟེར་ཡ་འདི་ག་པར་ཐུག་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་རྡུལ་ཁོ་རང་ལ་ཡོད་པའི་གི་ཨ་ནི་ད་ཁྱད་ཆོས་ག་རེ་ཡོད་མེད་འདི་ལ་བལྟ་དགོས་ཀྱི་ཡོད་རེད། So, when we talk about properties, what I mean by properties are, so one property is the color of your robes is, I don't know, what is that, purple, I guess? Maroon, maroon, yeah, maroon. So, or burgundy or something like that. So we'll say maroon. So the robes are maroon. So maroon is, or color is the property, and maroon is the value of that property. བྱས་ཙང་ད་རྡུལ་འདི་ཚོ་ལ་ཨ་ནི་ཁྱད་ཆོས་ཡོད་རེད། ཁྱད་ཆོས་ག་རེ་ཟེར་ཡ་གི་ཐ་སྙད་ཀྱི་ནང་ལོགས་ལ་ཨ་ནི་ཁྱད་ཆོས་ཟེར་ཡ་འདི་གི་ཨ་ནི་དོན་དག་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་དཔེ་ཆ་བཞག་པ་ཡིན་ན་ཟེར། ད་ཁྱེད་རང་ཚོས་ཀྱི་ཨ་ནི་ད་གྲྭ་ཆས་འདི་ཚོ་ལ་ཨ་ནི་ཁ་དོག་ཡོད་པ་འདི་ཨ་ནི་གྲྭ་ཆས་ཀྱི་ཁྱད་ཆོས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ཁ་དོག་ཟེར་ཡ་འདི་ཁྱད་ཆོས་ཡིན་པས་ན་ཨ་ནི་འདི་གི་ཚད་གཞི་འདྲ་བོ་དེ་ཨ་ནི་ག་རེ་འདུག་ཟེར་དུས་ཙམ་པ་ལ་ཨ་ནི་ཁ་དོག་འདི་ཨ་ནི་ད་དམར་སྨུག་དང་ད་ངུར་སྨྲིག་དང་འདི་འདྲ་ཟེར་གྱི་རེད་བ། འདི་འདྲ་རེད་ཤག་ཟེར་ཡ་འདི་ཨ་ནི་ཁྱད་ཆོས་འདི་གི་ཨ་ནི་ད་ཚད་གཞི་དེ་ཆགས་བསྡད་ཀྱི་ཡོད་རེད། So, some examples of properties that fundamental particles have include mass. བྱས་ཙང་ད་ཁྱེད་རང་ཚོ་གི་གྲྭ་ཆས་ལ་ཁོ་ཁྱད་ཆོས་ཁ་དོག་གི་ཁྱད་ཆོས་ཡོད་པ་འདི་ནང་བཞིན་ད་ང་ཚོ་རྡུལ་གཞི་རྡུལ་ཟེར་གྱི་ཡོད་པ། ང་ཚོ་ཨ་ནི་རྩ་བའི་གི་རྡུལ་དང་གཞི་རྡུལ་ཟེར་ཡ་འདི་ཚོ་གི་ཨ་ནི་ཁྱད་ཆོས་བཤད་ཡོང་དུས་ཙམ་པ་ལ་ད་ཁྱད་ཆོས་གཅིག་ཨ་ནི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་ཡིན་པ་ན་ཨ་ནི་གདོས་ཚད་ཟེར་ཡ་དེ་ཆགས་བསྡད་ཀྱི་ཡོད་རེད། གདོས་ཚད་ཡོད་པ། I was wondering where the black one, when I finally found the black one. Okay. Another one is electrical charge. དེ་ག་ནང་བཞིན་ཨ་ནི་ཁྱད་ཆོས་གཞན་པ་གཅིག་ཨ་ནི་རྡུལ་གྱི་གློག་གི་ཁུར་ཟེར་ཡ་འདི་ཆགས་བསྡད་ཡོད་རེད། And then another one that you talked about with Tim is spin. དེ་ག་ནང་བཞིན་རྒན་ཊིམ་ཁོ་རང་མཉམ་དུ་སྔོན་མ་ག་རེ་སྐད་ཆ་བྱུང་ཡོད་རེད་ཟེར་ལབ་དུས་ཙམ་པ་ལ་ཨ་ནི་རང་ཁུར་ཟེར་ཡ་གཅིག་གི་ཨ་ནི་ཁྱད་ཆོས་ཀྱི་སྐད་ཆ་བཤད་ཡིན་པ། And we're going to talk a lot about spin. And there are some other really unusual ones that have funny names in English. And the names don't really necessarily mean anything as far as whether, so one of the names, for instance, is flavor, but it doesn't mean that it actually tastes like anything. བྱས་ཙང་ད་རང་འཁོར་ཟེར་ཡ་འདིའི་སྐོར་ལ་ང་ཚོ་མུ་མཐུད་ནས་སྐད་ཆ་མང་པོ་བྱུང་གི་རེད། དེ་ག་ནང་བཞིན་ད་རྡུལ་གྱི་ཨ་ནི་ཁྱད་ཆོས་ཀྱི་རིགས་གཞན་པ་ཁ་ཤས་ཀོ་ཐ་སྙད་ཀྱི་ཨ་ནི་ངོ་གདོང་ལ་བལྟས་པ་ཡིན་པས་ན་ཨ་ནི་ད་ཁྱད་མཚར་པོ་ཡོད་རེད། བྱས་ཙང་འདི་ལབ་དུས་ཙམ་པ་ལ་ཚིག་ཁོ་རང་གི་ཨ་ནི་དོན་དག་འདི་ལ་བལྟས་བྱས་ཨ་ནི་འདི་གི་ག་རེ་བཤད་ཀྱི་ཡོད་མེད་ཟེར་ཡ་འདི་ལ་ཨ་ནི་ལྟ་ཡ་ཡོད་མ་རེད་ད། བྱས་ཙང་འདི་ཁོ་མིང་བཏགས་བཞག་པ་ཙམ་མ་གཏོགས་དཔེ་ཆ་བཞག་ན་ཁྱད་ཆོས་གཅིག་གི་མིང་ལ་ཨ་ནི་ད་ང་ཚོ་རོ་ཟེར་ཡ་འདི་འདྲའི་གི་ཨ་ནི་ཁྱད་ཆོས་འདི་འདྲའི་ཐ་སྙད་འདི་འདྲའི་བེད་སྤྱོད་བྱེད་ཀྱི་རེད། དེ་ཡིན་པས་ན་འདི་ལྕེ་གི་མྱོང་ཡ་གི་རོ་དང་ཨ་ནི་འབྲེལ་བ་བཞག་གི་ཡོད་མ་རེད་ད། མགོ་ཚོས་སོང་། And then there's one that has the, in English, has the strange name. It's actually, it's called strangeness. དེ་ག་ནང་བཞིན་ཨ་ནི་ཁོ་ཨིན་ཇི་ཁྱད་ཆོས་གཅིག་གི་མིང་ལ་ཨིན་ཇིའི་ནང་ལོགས་ལ་ཐ་སྙད་ད་strange ཟེར་དུས་ཙམ་པ་ལ་ཨ་ནི་ཡ་མཚན་པ་ཟེར་ཡ་ཟེར་གྱི་ཡོད་རེད་བ། ན་ཡ་མཚན་པ་ཟེར་ཡ་ཡ་མཚན་པའི་ཁྱད་ཆོས་ཟེར་ད་འདི་ནི་མིང་བཏགས་བཞག་གི་ཡོད་རེད། And the last one I'm going to mention, again, has a funny name that doesn't really mean anything from an actual experience. Someone just gave it this name, but it's called color. བྱས་ཙང་ད་དེ་ག་ནང་བཞིན་ཨ་ནི་ཁྱད་ཆོས་གཞན་པ་གཅིག་གི་མིང་ལ་ཁ་དོག་ཟེར་གྱི་ཡོད་རེད། བྱས་ཙང་འདི་ཁོ་མི་གཅིག་གིས་མིང་བཏགས་བཞག་པ་ཙམ་མ་གཏོགས་དངོས་ཡོད་གནས་ཚུལ་ལ་ཨ་ནི་གང་ཚོ་གཟུགས་དང་ཁ་དོག་གི་ཁ་དོག་དང་འབྲེལ་བ་ཡོད་རེད་པས་ལབ་ན་ཨ་ནི་འབྲེལ་བ་ཡོད་མ་རེད་ད། So what you can think of is you can think of these things, even though they've got all these funny names, and some of them are more intuitive than others, like mass. We know what mass is. Mass is like how much of something there is. བྱས་ཙང་ད་མིང་ཡ་མཚན་པོ་ག་འདྲས་ཡོད་མིན་ལ་མ་ལྟོས་པ་ཨ་ནི་གཞི་རྡུལ་འདི་ཚོ་ལ་ཡོད་པའི་གི་ཨ་ནི་ཁོ་ད་ཁྱད་ཆོས་མ་འདྲ་བ་མང་པོ་ཅིག་ཡོད་བསྡད་ཀྱི་ཡོད་པ། དེ་ཚོ་ཕན་ཚུན་གྱི་ནང་ལོགས་ལ་བལྟས་པ་ཡིན་པས་ན་ཨ་ནི་ཁ་ཤས་ཅིག་ང་ཚོ་གི་ད་གོ་ལས་སླ་ལོས་ཐོག་ནས་བརྩིས་པ་ཡིན་པས་ན་ཨ་ནི་ཅིག་གོ་གཞན་ལས་ལས་སླ་ཡོད་བསྡད་པ། དཔེ་ཆ་བཞག་ན་གདོས་ཚད་ཟེར་དུས་ཙམ་པ་ལ་ཨ་ནི་ཅིག་དངོས་པོ་གང་ཡང་རུང་བ་ཅིག་གི་ནང་ལོགས་ལ་ཨ་ནི་ཁོ་རང་གྲུབ་བྱེད་ཀྱི་ཨ་ནི་རྫས་ཀྱི་རྡུལ་མང་ཉུང་ག་ཚད་ཡོད་རེད་ཟེར་ཡ་འདི་དང་འབྲེལ་བ་ཡོད་པ་དེ་ཚོ་ཨ་ནི་ཁོ་ང་ཚོ་ཤེས་ཡ་ལས་སླ་བོ་ཡོད་དེ་ངས་ཆགས་ཀྱི་ཡོད་རེད། But you can think of these things as just sets of numbers that just identify something. So, like I said, with maroon is, so the concept of color, color would be one property, and then maroon would be one value for that property. So there's a number associated with the color maroon. བྱས་ཙང་ད་འདི་ཚོ་ཨ་ནི་ཁོ་གི་རྡུལ་འདི་ཚོ་གི་ཁྱད་ཆོས་བྱས། ད་ཁྱད་ཆོས་འདི་ཚོ་ཨ་ནི་མ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཨ་ནི་གྲངས་གཅིག་ལ་སྦྱར་བྱས་ཨ་ནི་ང་ཚོ་གི་སྐད་ཆ་བཤད་ཡོང་གི་ཡོད་རེད། བཤད་དགོས་ཀྱི་ཡོད་རེད། ད་དཔེ་ཆ་བཞག་བཞིན་པས་ན་ང་ཚོ་ད་འདི་ཁྱེད་རང་ཚོ་གི་གྲྭ་ཆས་དང་གྲྭ་ཆས་ཀྱི་ཁ་དོག་ཟེར་ཡ་འདི་ཚོ་སྐད་ཆ་བཤད་ཡིན་པ། བྱས་ཙང་ད་གྲྭ་ཆས་ཟེར་ཡ་འདི་ལ་ཁ་དོག་གི་ཁྱད་ཆོས་ཡོད་རེད། བྱས་ཙང་ད་ཁ་དོག་ཁྱད་ཆོས་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ཁོ་ད་དམར་སྨུག་གི་ཁྱད་ཆོས་ཡོད་རེད་ཟེར་དུས་ཙམ་པ་ལ་ཁ་དོག་དམར་སྨུག་མཚོན་པའི་གི་ཨ་ནི་རྟགས་གྲངས་གཅིག་བཞག་གི་རེད། གྲངས་ཀ་གཅིག་བཞག་གི་རེད། So if I have a certain value for each of these, it tells me what kind of particle it is. So if I have a measurement of height and eye color and robe color for somebody, it'll tell me that they are who they are versus somebody else, right? So I'm currently wearing blue jeans and a gray shirt, and you guys are all wearing maroon robes. བྱས་ཙང་ད་འདི་ལ་ཙམ་པ་ལ་རྡུལ་གང་ཡང་རུང་བ་གཅིག་གི་སྐོར་ལ་བཤད་ཡོང་དུས་ཙམ་པ་ལ་ཨ་ནི་ཁྱད་ཆོས་འདི་ཚོ་རེ་རེ་སྟོན་པའི་གི་ཨ་ནི་ཁོ་གྲངས་རེ་རེ་རེ་བཞག་གི་རེད། བྱས་ཙང་ད་གྲངས་འདི་གི་མཐོ་དམན་དང་མང་ཉུང་དང་འདི་ལ་བལྟས་བྱས་ཨོ་རྡུལ་འདི་གི་ཨ་ནི་གནས་སྟངས་འདི་འདྲ་ཅིག་རེད་ཤག་ཟེར་གྱི་བཤད་ཐུབ་ཀྱི་ཡོད་རེད། དཔེ་ཆ་བཞག་ན་ཁྱེད་རང་ཚོ་ད་ང་ཚོ་མི་ལ་ཡིན་པས་ན་ཨ་ནི་ཁྱེད་རང་ཚོ་གི་གོས་ལོག་གི་ཚོན་མདོག་གི་ཨ་ནི་གྲངས་ཀ་དེ་འདྲས་ཡོད་རེད། གཟུགས་པོའི་རིང་ཚད་ཀྱི་ཨ་ནི་ཚད་གྲངས་ཀ་དེ་འདྲས་ཡོད་རེད་ཟེར་ཡ་གི་ཨ་ནི་རིང་ཐོབ་ཁ་ཤས་ཤིག་སྤྲད་སོང་ན། གྲངས་ཀ་འདི་ཚོ་ལ་བལྟས་བྱས་ཨ་ནི་མི་བྱེ་བྲག་པ་གང་ཡང་རུང་བ་འདི་གི་ཁྱད་ཆོས་བཤད་ཡོང་གི་ཡོད་རེད། ཁྱད་ཆོས་འདི་གི་རྒྱུ་མཚན་ལ་བརྟེན་ནས་མི་བྱེ་བྲག་པ་འདི་ཨ་ནི་མི་གཞན་པ་གཅིག་དང་ཨ་ནི་མ་འདྲ་བ་ཨ་ནི་སྟོན་ཡོང་གི་ཡོད་རེད། ཨ་ནི་ང་འདྲ་བོ་ཞིག་ཡིན་པས་ན་ཨ་ནི་གོས་ལོག་གི་ཁ་དོག་སྔོན་པོ་ཡིན་བསྡད་ཀྱི་ཡོད་བ། ཨ་ནི་འདི་ལ་དཔག་པའི་ཁོ་མཐོ་ཚད་དང་ཏིག་མ་འདྲ་བ་ཡོད་བ། ཁྱེད་རང་ཚོ་ཡིན་ན་ཁ་དོག་ཨ་ནི་གཞན་པ་ཅིག་ཡོད་བ། འདི་གི་ཐོག་ནས་ང་ཚོ་ཕན་ཚུན་མ་འདྲ་ཡིན་པ་འདི་སྟོན་གྱི་ཡོད་རེད་བ། So, for instance, you guys all have different shoes on. So if I were to say, so, you know, somebody with red shoes, if somebody had red shoes, that would identify them as one certain group of people, and then the people who all have gray shoes would be a different set of people. ད་དེ་ག་ནང་བཞིན་ཁྱེད་རང་ཚོ་གི་ནང་ལོགས་ལ་ཡིན་པ་ན་ཨ་ནི་ལྷམ་གོག་ཚོན་ཁྲ་མ་འདྲ་བ་གོན་ཡོད་རེད་བ། ཁ་ཤས་ཀྱིས་དམར་པོ་གོན་བསྡད་ཤག་ཁ་ཤས་ཀྱིས་ཡང་འདི་མ་ཡིན་པ་དེ་འདྲ་གོན་ཡོད་སོང་ཙང་། འདི་ཚོ་གི་ཨ་ནི་ཁྱད་ཆོས་ཀྱི་ད་རིང་ཐུང་འདི་ཚོ་ལ་བརྟེན་ནས་ཨ་ནི་ཁྱེད་རང་ཚོའི་གི་ནང་ལོགས་ལ་ཨ་ནི་ཁོ་སྡེ་ཚན་དབྱེ་བ་ཆགས་ཡོང་གི་ཡོད་རེད། Okay, so some collection of these numbers identifies a given fermion. And there are some rules that go along with this. བྱས་ཙང་ད་ཁྱད་ཆོས་འདི་ཚོ་གི་ཨ་ནི་ག་རེ་ཡོད་པ་དང་ག་རེ་མེད་པ། ག་རེ་མང་ཡོད་པ་དང་ག་རེ་ཉུང་ཡོད་པ་འདི་ལ་བརྟེན་བྱས་ཨ་ནི་རྡུལ་འདི་ཚོ་ཨ་ནི་རིགས་མ་འདྲ་བ། ངོ་བོ་མ་འདྲ་བ། རྣམ་པ་མ་འདྲ་བ་ཆགས་འགྲོ་གི་ཡོད་རེད། བྱས་ཙང་ད་འདི་གི་མང་ཉུང་ཁྱད་པར་ག་འདྲས་འགྲོ་གི་ཡོད་རེད། འདི་ཁྱད་པར་གི་ཐོག་ནས་ཨ་ནི་ཧྥར་མི་ཡོན་འདི་ཚོ་གི་རྡུལ་འདི་ཚོ་ག་འདྲས་དབྱེ་བ་ཕྱེ་འགྲོ་གི་ཡོད་རེད་ཟེར་དུས་ཙམ་པ་ལ་ཁོ་ཁྲིམས་འགྲོ་སྟངས་ཅིག་ཡོད་བསྡད་ཀྱི་ཡོད་རེད། ཁྱད་ཆོས་འདི་ཚོ་འགྱུར་བ་ཐེབས་སྟངས་ལ། So, let's see, so we call any set of these numbers the quantum state, right? So, for instance, I have a jacket over there. I'm not wearing my jacket. And if I put my jacket on, that changes my state, and so I become something, my state is different than I was before. བྱས་ཙང་ད་རྡུལ་གང་ཡང་རུང་བ་གཅིག་མགོ་ཚོས་སོ། ཁྱད་ཆོས་འདི་ཚོའི་གི་ཨ་ནི་གྲངས་ཐོ་བྱེ་བྲག་པ་གང་ཡང་རུང་བ་གཅིག་རེ་རེ་ཡོད་པའི་གི་གནས་སྐབས་འདི་ལ་ཨ་ནི་རྡུལ་འདི་གི་ཚད་རྡུལ་གྱི་གནས་བབ་གཅིག་ལབ་ཀྱི་ཡོད་རེད། གནས་བབ་གཅིག་མགོ་ཚོས་སོ། སི་ཊེཊ་ལབ་ཀྱི་འདུག་གོ། གོ་ས་དང་གནས་བབ་འདི་འདྲ་ཟེར་གྱི་ཡོད། ཁོ་གནས་སྟངས་གཅིག་ཟེར་གོ། གནས་སྟངས་གཅིག་ཡོད་རེད་ཟེར་གྱི་ཡོད་རེད། བྱས་ཙང་ད་འདི་འདྲའི་གི་ཁྱད་ཆོས་གང་ཡང་རུང་བ་གཅིག་གི་ཨ་ནི་གྲངས་གང་ཡང་རུང་བ་གཅིག་གི་རིང་ཐོབ་གཅིག་འགྱུར་སོང་ན། ཨ་ནི་ཁོའི་གི་རྡུལ་འདིའི་གི་ཨ་ནི་ཚད་རྡུལ་གྱི་གནས་བབ་དེ་འགྱུར་འགྲོ་གི་ཡོད་རེད། ང་ལ་ཆ་བཞག་པ་ཡིན་པས་ན། ཨ་ནི་ང་ལ་ད་ལྟ་ཨ་ནི་སྟོད་ཐུང་ཕེ་ལ་ལྗང་གུ་ཅིག་ཡོད། འདི་མ་གོན་པའི་གི་སྐབས་སུ་ལ་ཨ་ནི་ངའི་གི་གནས་སྟངས་འདི་ཨ་ནི་ཚད་རྡུལ་གྱི་གནས་བབ་གཅིག་བཞག་གི་ཡོད་པ་ཡིན་པས་ན། ཨ་ནི་ང་ལ་ཁྱད་ཆོས་གསར་བ་གཅིག་ངས་ཁོ་སྟོད་ཐུང་འདི་གོན་པ་རེད་བ། འདི་གོན་དུས་ཙམ་པ་ལ་ངའི་གི་གནས་བབ་འདི་འདི་སྔོན་དེ་མ་ཡིན་པའི་གི་གཞན་པ་གཅིག་ལ་འགྱུར་འགྲོ་གི་ཡོད་རེད། So the first rule, then, that I'm going to mention is that no two fermions can have the same quantum state. ཨོ་བྱས་ཙང་ད་རྡུལ་འདི་ཚོ་ལ་ཨ་ནི་ཁྱད་ཆོས་ག་རེ་ག་རེ་ཡོང་གི་ཡོད་རེད་ཟེར་ཡ་འདི་གི་ཨ་ནི་ཁྲིམས་བཤད་པའི་སྐབས་སུ་ལ་ཁྲིམས་དང་པོ་དེ་སྒྲིག་འཛུགས་དང་པོ་དེ་ག་རེ་ལབ་ཡིན་པས་ན། ཨ་ནི་ཧྥར་མི་ཡོན་གྱི་རྡུལ་ཡིན་པས་ན། རྡུལ་གཉིས་ལ་ཚད་རྡུལ་གྱི་གནས་བབ་གཅིག་པ་ཡོང་ཐབས་ཡོད་མ་རེད། ཡོང་གི་མ་རེད། མགོ་ཚོས་སོ། So this is a really important rule. This is how everything that we know of comes into being, because what it means is that no two fermions can be in the same place at the same time. བྱས་ཙང་ད་འདི་ལ་ཙམ་པ་ཧྥར་མི་ཡོན་གྱི་རྡུལ་གྱི་ཁྱད་ཆོས་ཤེས་ཀྱི་ཡོད་རེད་ད། བྱས་ཙང་ད་ང་ཚོ་ཧྥར་མི་ཡོན་གྱི་གྲུབ་པའི་རྡུལ་གྱི་གྲུབ་རྒྱུ་འདི་ཚོ་ཚང་མ་ཨ་ནི་ཚད་རྡུལ་གྱི་གནས་བབ་གཅིག་པ་ཡོང་ཐུབ་ཀྱི་ཡོད་མ་རེད་ཟེར་དུས་ཙམ་པ་ལ་རྡུལ་གཉིས་དུས་ཚོད་གཅིག་ལ་གོ་ས་གཅིག་ལ་གནས་པ་ཨ་ནི་ཡོང་ཐུབ་ཀྱི་མ་རེད་ཟེར་གྱི་ཡོད་རེད། མགོ་ཚོས་སོ། ཧྥར་མི་ཡོན་གྱི་རྡུལ་གཉིས་དུས་ཚོད་གཅིག་ལ་གོ་ས་གཅིག་ལ་ཡོད་པ་དེ་འདྲས་ཡོང་ཐུབ་ཀྱི་མ་རེད་ཟེར་གྱི་ཡོད་རེད། ཁྲིམས་འདིའི་ཐོག་ནས། Is one of the properties I forgot to mention that is sort of an obvious one, but it's location. བྱས་ཙང་ད་ད་གིན་ཨ་ནི་ང་ཚོ་ཁྱད་ཆོས་བཤད་དུས་ཙམ་པ་ལ་ཁྱད་ཆོས་ཀྱི་ནང་ལོགས་ནས་ཨ་ནི་ངས་ཀྱི་དེ་ལ་བཤད་ཡ་དྲན་པ་བརྗེད་བསྡད་པ་ཡིན་ནའི་ཁོ་མངོན་གསལ་ཡིན་བསྡད་རྒྱུ་གཅིག་གོ་ས་ཟེར་ཡ་དེ་ཆགས་བསྡད་ཡོད་རེད། རྡུལ་གྱི་གོ་ས་ཟེར་ཡ་དེ། And when I mean by location, I mean exactly the same spot, right? So I can be in the same room with you, and I could even sit on Kunga's lap, but we can't be in the exact same location. བྱས་ཙང་ད་གོ་ས་ཟེར་དུས་ཙམ་པ་ལ་ཨ་ནི་ཁོ་གོ་ས་ཏག་ཏག་ཅིག་ཁོས་ཀྱི་ཨ་ནི་ཟིན་པའི་གི་ཨ་ནི་སྟོང་ཆ་བྱེ་བྲག་པ་འདི་རང་ལ་ལབ་ཀྱི་ཡོད་རེད་ད། ང་ཚོ་ཚང་མ་འཛིན་ཁང་གཅིག་ནང་ལ་ཡོད་ཆོག་གི་ཡོད་རེད། དེ་ག་ནང་བཞིན་ཀུན་དགའ་གི་པང་ཁ་ལ་ང་བསྡད་ཆོག་གི་རེད་བ། ཡིན་ན་ག་དུས་ཡིན་པས་ན་ང་གཉིས་གཉིས་ཀྱི་སྟོང་ཆ་ཟིན་ཡ་དེ་ཐ་དད་རེད་འདུག་བ། བྱས་ཙང་ང་གཉིས་གོ་ས་ཐ་དད་ཆགས་བསྡད་ཡོད་རེད། But this rule only applies to fermions. Bosons don't obey this rules. Bosons can have the same quantum state. So you could have two bosons in the same place at the same time. བྱས་ཙང་ད་རྡུལ་གྱི་ཨ་ནི་ཁོ་ཁྱད་ཆོས་སྐད་ཆ་བཤད་དུས་ཙམ་པ་ལ་འདི་གི་ཨ་ནི་སྒྲིག་འཛུགས་འདི་ཧྥར་མི་ཡོན་གྱི་རྡུལ་ཡིན་ན་ཨ་ནི་ཁྱབ་ཀྱི་རེད། སྐད་ཆ་འདི་ བོ་སོན་གྱི་རྡུལ་ཡིན་པས་ན་ཨ་ནི་སྐད་ཆ་འདི་གི་ཁྱབ་ཀྱི་མ་རེད། འདི་ལབ་དུས་ཙམ་པ་ལ་བོ་སོན་གྱི་རྡུལ་ཡིན་པས་ན་ཨ་ནི་དུས་གཅིག་ལ་ཨ་ནི་གོ་ས་གཅིག་ལ་ཨ་ནི་རྡུལ་མང་པོ་ཡོད་བསྡད་པ་མགོ་ཚོས་སོང་བ། དེ་འདྲས་ཀྱི་ཨ་ནི་གནས་སྟངས་ཡོང་ཆོག་གི་ཡོད་རེད། So, and this rule is sometimes referred to as the Pauli exclusion principle. བྱས་ཙང་ད་འདི་གི་ཨ་ནི་ཁྲིམས་ཤིག་འདུག་ཨ། ཁྲིམས་འདི་གི་མིང་ལ་སྐབས་རེ་ང་ཚོ་ག་ལབ་ཡོད་རེད་ལབ་ཡོད་ན་པའོ་ལི་ཨེགས་ཀླུ་ཤན་པི་རིན་སི་པལ་ལབ་ཀྱི་ཡོད་རེད། ད་བྱས་ཙང་པའོ་ལི་ལབ་དུས་ཚན་རིག་པ་ཁོ་རང་གི་མིང་ཅིག་ཨེགས་ཀླུ་ཤན་ལབ་དུས་ཙམ་པ་ལ་ཨ་ནི་འདི་ནས་མར་ཐོན་པ་མེད་པ། ཨ་ནི་པི་རིན་སི་པལ་ལབ་ན་རྩ་དོན་དང་དེ་འདྲའི་སྐད་ཆ་ཐ་སྙད་བེད་སྤྱོད་བྱེད་ཀྱི་རེད་བ། And that's named after Wolfgang Pauli, who was a famous physicist. བྱས་ཙང་ཨ་ནི་ཝུལ་ཕ་གང་པའོ་ལི་ཟེར་ཡ་འདི་དངོས་ཁམས་ཚན་རིག་པ་ཨ་ནི་སྐད་གྲགས་ཆེན་པོ་ཞིག་བྱས་ཨ་ནི་ཁོ་རང་གིས་བཤད་བཞག་གི་ཡོད་རེད། Okay. So, I think those are the only rules I want to talk about right now. That's the only rule I want to talk about right now, but that's a very important one. So we're going to sort of file this away and keep this in the back of our mind. བྱས་ཙང་ད་ད་ལྟ་གནས་སྐབས་ཀྱི་རིང་གང་ལ་ངས་ཁྲིམས་འདི་གུ་མི་ཤེས་ཤེས་ཀྱི་མེད། བྱས་ཙང་ད་འདིའི་གི་ཁྲིམས་འདི་ཨ་ནི་སོ་སོའི་གི་ཨ་ནི་ད་ལྟ་ད་བསམ་བློ་གི་རྒྱབ་འདྲ་བ་ཅིག་ལ་བཞག་ཤོག་ཨ་ཟེར་ཏེ་བྱས་ཙང་དྲན་པ་མ་བརྗེད་བྱས་ཟེར་གོ་རེད། Okay. There's another strange thing that I want to mention. So, another sort of rule, or what we would call, actually, I am going to mention one other rule. There's another type of particle that comes with a funny name that we refer to as an antiparticle in English. And what an antiparticle is, is it has all the same properties as a particle, but it has the opposite spin, or sorry, the opposite electrical charge. བྱས་ཙང་ད་ཡང་གཅིག་བྱས་ན་ངས་གི་ཨ་ནི་ཁྲིམས་གཞན་པ་གཅིག་ད་ལྟ་བཤད་ན་ཡག་ས་རེད། བྱས་ཙང་ད་འདི་དང་ག་བ་ག་རེ་དང་འབྲེལ་བ་ཡོད་རེད་ཟེར་དུས་ཙམ་པ་ལ་ང་ཚོའི་གི་ད་ལྟ་ཨ་ནི་རྡུལ་གྱི་ནང་ལོགས་ནས་རྡུལ་གྱི་རིགས་གཞན་པ་གཅིག་ཡོད་རེད། ཁོ་རང་གི་མིང་ལ་ག་རེ་ལབ། ཁོང་ཚོའི་གི་མིང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན་ང་ཚོའི་གི་ལྡོག་པའི་གི་རྡུལ་ཟེར་གྱི་ཡོད། ལྡོག་རྡུལ་ཟེར་ཡ་ད་དེ་འདྲའི་ཐ་སྙད་བེད་སྤྱོད་བྱེད་ཀྱི་ཡོད་རེད། ཁོ་ལྡོག་པ་ཟེར་དུས་ཙམ་པ་རྡུལ་འདི་ཚོའི་གི་རིགས་འདི་ཚོ་ལ་རྩ་བའི་གི་ཆ་ནས་ཨ་ནི་ཁྱད་ཆོས་འདི་ཚོ་ཚང་མ་ཚང་བསྡད་ཡོད་རེད། རྡུལ་འདི་ཚོ་ལ་ཁོ་ལ་མ་འདྲ་བ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཁུར་འདི་ཨ་ནི་ཁུར་ལྡོག་ཕྱོགས་ཆགས་བསྡད་ཡོད་རེད། འདི་ཚོ་ཕོ་ཡིན་ན་གཞན་པ་དེ་མོ་ཆགས་བསྡད་མཁན་དེ་འདྲའི་ཡོད་རེད། རིགས་ཅིག་ཡོད་རེད་ཟེར་དུས། And one of the interesting things is that if you take an antiparticle and its corresponding particles, so say an electron and an anti-electron, which has the name positron, and you collide them together, they will disappear and create a photon. བྱས་ཙང་ད་འདི་ལ་ཁོ་ཁྱད་ཆོས་གཅིག་ག་རེ་ཡོད་རེད་ཟེར་ལབ་དུས་ཙམ་པ་ལ། རྡུལ་གང་ཡང་རུང་བ་གཅིག་དང་། ཨ་ནི་འདི་གི་ལྡོག་པའི་གི་རྡུལ་འདི་གཉིས་ཚུར་འཁྱེར་ཡོང་དུས་ཙམ་པ་ལ། ཨ་ནི་རྡུལ་འདི་གཉིས་གཉིས་མཉམ་དུ་ཚུར་འཕྲད་བྱས་ཨ་ནི་རྡུལ་འདི་ཞིག་འགྲོ་གི་ཡོད་རེད། འདི་གཉིས་ཀ་གི་རྣམ་པ་ཞིག་བྱས་གཞན་པ་གཅིག་ལ་འགྱུར་འགྲོ་གི་ཡོད་རེད། དཔེ་ཆ་བཞག་པ་ཡིན་པས་ན། ཨ་ནི་གློག་རྡུལ་དང་། གློག་རྡུལ་གྱི་ཨ་ནི་ལྡོག་པའི་གི་རྡུལ་འདི་གི་མིང་ལ་ཨ་ནི་པོ་སི་ཊོན་ཟེར་གྱི་ཡོད་རེད། མགོ་ཚོས་སོང་ཨ། གློག་རྡུལ་དང་འདི་གི་ལྡོག་རྡུལ་གཉིས་འདི་ཚོ་མཉམ་དུ་སྦྱར་ཡོང་དུས་ཙམ་པ་ལ། མཉམ་དུ་འཕྲད་ཡོང་དུས་ཙམ་པ་ལ། ཁོ་རང་གཉིས་ཀ་མ་ཡིན་པ་ཆགས་བྱས་ཞིག་བྱས་རྡུལ་གསར་པ་ག་རེ་གྲུབ་ཀྱི་ཡོད་རེད་ལབ་ཡིན་པ་ན་འོད་ཀྱི་རྡུལ་ཅིག་ཆགས་འགྲོ་གི་ཡོད་རེད། So this is one of the great mysteries of the universe, is why is the universe mostly particles and there's less antiparticles than there are particles? Because if there were an equal amount of particles and antiparticles in the universe, nothing would be here because the particles would all collide with the antiparticles and everything would just go poof and disappear. བྱས་ཙང་ད་འཇིག་རྟེན་ཁམས་དང་འབྲེལ་བ་ཡོད་པའི་གནད་དོན་གྱི་ཐོག་ལ་ཡ་མཚན་པའི་གི་གནས་ཚུལ་གཅིག་ཆགས་བསྡད་ཀྱི་ཡོད་རེད། འདི་ག་རེ་ལབ་ཡིན་པ་ན་འཇིག་རྟེན་ཁམས་ཀྱི་ནང་ལོགས་ལ་ཨ་ནི་རྡུལ་དང་ཨ་ནི་ལྡོག་པའི་གི་རྡུལ་ཟེར་དེ་གཉིས་གཉིས་ཀྱི་གྲངས་ཀ་བརྩིས་ཡོང་དུས་ཙམ་པ་ལ་ཨ་ནི་རྡུལ་གྱི་གྲངས་ཀ་དེ་མང་བ་ཆགས་འགྲོ་གི་ཡོད་རེད། ལྡོག་རྡུལ་གྱི་གྲངས་ཀ་དེ་ཉུང་རུ་ཆགས་འགྲོ་གི་ཡོད་རེད། འདི་ག་བྱས་ནས་རེད་ཟེར་ཡ་འདི་ཨ་ནི་ཁོ་ད་ཡ་མཚན་པའི་གི་གནད་དོན་གཅིག་ཆགས་འགྲོ་གི་ཡོད་རེད། ལྡོག་རྡུལ་དང་ཨ་ནི་རྡུལ་གཉིས་འདི་ཨ་ནི་གྲངས་ཀ་ཆ་མཉམ་པ་ཆགས་སོང་ན་ཨ་ནི་རྡུལ་དང་ལྡོག་རྡུལ་གཉིས་ཚང་མ་གཅིག་གཅིག་ལ་འཕྲད་བྱས་ཨ་ནི་རྡུལ་གྱི་རིགས་ཚང་མ་མེད་པ་ཆགས་འགྲོ་གི་རེད་བ། བྱས་ཙང་འདི་ཆགས་ཡ་མེད་པ་ཨ་ནི་ང་ཚོ་ད་ལྟ་མང་པོ་ཅིག་རྡུལ་གྱི་གྲུབ་པ་མང་པོ་ཅིག་མཐོང་བསྡད་ཀྱི་འདུག་བ། So there's this interesting interplay that happens in quantum physics, that the rules say there should be an equal amount of two different things. So there's this word we use called symmetry. And symmetry, what we mean by symmetry is that Every particle should have an antiparticle. བྱས་ཙང་ད་ཚད་རྡུལ་དངོས་ཁམས་ཀྱི་རིག་པའི་ནང་ལོགས་ལ་ཨ་ནི་ཆ་མཉམ་པའི་གི་ཨ་ནི་ལྟ་ཚུལ། ཆ་མཉམ་པའི་གི་ཨ་ནི་རང་བཞིན་ཟེར་ཡ་གི་ཨ་ནི་ཐ་སྙད་ཅིག་སླེབས་ཀྱི་ཡོད་རེད། བྱས་ཙང་འདི་ག་རེ་བཤད་ཀྱི་ཡོད་རེད་ཟེར་ལབ་ཡོད་ན། སྤྱིར་བཏང་ཨ་ནི་ཁོ་དངོས་པོའི་གི་འགྲོ་སྟངས་ཐོག་ནས་བྱས་པ་ཡིན་པས་ན། ཨ་ནི་ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཀ་ཨ་ནི་མང་ཉུང་གཅིག་པ་དགོས་རེད། ད་ཁྱད་ཆོས་གཉིས་ཡིན་པས་ན་མ་འདྲ་བ། དཔེ་ཆ་བཞག་ན་ཨ་ནི་རྡུལ་དང་འདི་གི་ལྡོག་པའི་གི་རྡུལ་གྱི་གྲངས་ཀ་འདི་ཨ་ནི་གཅིག་པ་དགོས་རེད་ཟེར་འདི་བཤད་ཀྱི་རེད། But because I just said that they don't, we're missing a lot of the antiparticles, we call that a broken symmetry. བྱས་ཙང་ད་སྤྱིར་བཏང་ཆ་མཉམ་པ་དགོས་རེད་ཟེར་ཡ་འདི་སྤྱི་ཡོངས་ཀྱི་ཁོ་དངོས་པོའི་གི་འགྲོ་རྣམ་འགྱུར་སྟོན་སྟངས་ཡིན་པ་ཡིན་ན་ཡང་། ད་རྡུལ་དང་ལྡོག་པའི་གི་རྡུལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་གྲངས་ཀ་གཅིག་པ་རེད་མི་འདུག་བ། བྱས་ཙང་འདི་ལབ་དུས་ཙམ་པ་ལ་ཨ་ནི་ཆ་མཉམ་པའི་གི་ཨ་ནི་རང་བཞིན་འདི་གནས་ཀྱི་མི་འདུག་བ། འདི་གནས་ཀྱི་མེད་པ་སོང་ཙང་ང་ཚོ་ཆ་མཉམ་པའི་གི་རང་བཞིན་གྱི་ཁྱད་ཆོས་འདི་ཞིག་པ་དེ་འདྲ་ཟེར་གྱི་ཡོད་རེད། So particles and antiparticles represent a certain symmetry in the universe. And there's another symmetry, so I'm actually going to put another important word to keep in mind is this word symmetry. All right, cool. བྱས་ཙང་ད་འདི་འདྲའི་གི་ཆ་མཉམ་པ་ཟེར་དུས་ཙམ་པ་ད་དཔེ་ཆ་བཞག་ན་ཨ་ནི་རྡུལ་ཡིན་པས་ན་ཁོ་རྡུལ་དང་འདི་གི་ལྡོག་པའི་གི་རྡུལ་འདི་ཚོ་ཆ་མཉམ་པ་དགོས་རེད། གྲངས་ཀ་གཅིག་པ་དགོས་རེད། དེ་འཇིག་རྟེན་ཁམས་སྤྱིར་བཏང་དངོས་པོའི་འགྲོ་སྟངས་རེད་ཟེར་ཡ་དེ་འདྲས། ད་དེ་འདྲའི་འདྲ་བོ་ཆ་མཉམ་པའི་གི་གནས་ཚུལ་གཞན་པ་དེ་འདྲས་མང་པོ་ཡོད་བསྡད་ཀྱི་ཡོད་རེད། གོ་ཚོད་སོང་། So when we talk about fermions, fermions have some interesting symmetry properties that come up into play. So the fermions, first of all, fall into two categories. བྱས་ཙང་ད་ཧྥེར་མིའོན་གྱི་རྡུལ་ཡིན་པས་ན། ཧྥེར་མི་གི་རྡུལ་འདི་ཚོ་ལ་ཡང་ཁོ་ཨ་ནི་ཆ་མཉམ་པའི་གི་ཨ་ནི་འདི་འདྲའི་རང་བཞིན་གྱི་འགྲོ་སྟངས་ཁྱད་ཆོས་གཞན་པ་གཅིག་ཡོད་བསྡད་ཀྱི་ཡོད་རེད། བྱས་ཙང་ད་སྤྱིར་བཏང་ང་ཚོ་ཧྥེར་མི་གི་རྡུལ་འདི་ཚོ་ལ་ཨ་ནི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཁོ་རང་ལ་ནང་གསེས་དབྱེ་བ་གཉིས་ཡོད་བ། རིགས་གཉིས་ཡོད་བ། And I had a nice chart that I was going to display on my laptop, but I left my laptop in the airport in London, so. བྱས་ཙང་ད་སྤྱིར་བཏང་ཨ་ནི་ཧྥེར་མི་གི་རྡུལ་གྱི་དབྱེ་བ་ཕྱེ་སྟངས་འདི་ཚོ་ཨ་ནི་ཅིག་ཤོག་སྒང་ལ་མར་ཡིག་ཐོག་ཕབ་བཞག་རྒྱུ་ཅིག་སྟོན་ཡ་ཅིག་ཡོད། ཡིན་ན་འདི་ངས་ག་པར་ཡོད་ལབ་ན་ཨ་ནི་ད་ལྟ་ལེབ་ཊོབ་ནང་ལོགས་ཡོད་རེད། ལེབ་ཊོབ་ཁོ་རང་ད་ལྟ་ག་པར་ཡོད་རེད། ཨ་ནི་ལོན་ཌོན་གྱི་གནམ་ཐང་ལ་ལྷག་བསྡད་ཡོད་རེད། Okay, so fermions fall into two basic categories, leptons and quarks. And the most familiar lepton to you would be an electron. An electron is a lepton. བྱས་ཙང་ད་ཧྥེར་མི་ཟེར་ཡ་འདི་གི་རྡུལ་གྱི་རིགས་འདི་ལ་ཨ་ནི་ནང་གསེས་དབྱེ་བ་གཉིས་ཕྱེ། དབྱེ་བ་དང་པོ་འདི་སྡེ་ཚན་དང་པོ་གི་མིང་ལ་ལེབ་ཊོན་ཟེར་གྱི་ཡོད་རེད། ཨ་ནི་གཉིས་པ་གི་མིང་ལ་ཀུ་ཝརྐ་ཟེར་གྱི་ཡོད་རེད། ད་ལེབ་ཊོན་གྱི་རྡུལ་མང་པོ་ཡོད་པའི་གི་ནང་ལོགས་ནས་ཁྱེད་རང་ཚོ་ལ་ད་རྒྱུས་མངའ་ཆེ་ཤོས་ཡོད་དེ་གཉིས་ཀྱི་རྡུལ་འདི་དང་པོ་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་ན་གློག་རྡུལ་ཆགས་ཀྱི་རེད། So everybody's familiar with an electron. At some point, somewhere along the way between, I don't know, 1930 and maybe the mid-1960s, they discovered that there were two sort of heavier versions of the electron. So they both had the same electrical charge and the same spin, but they had bigger masses. And these things were called the mu particle or the muon. I guess I'll call it the muon, and then the tauon. I have no idea how you're ཡ་ཡ་ཡ། ད་ཡ་སྤྱིར་བཏང་1930ནས་60བར་ལ་ཨ་ནི་ཁོང་ཚོས་བརྟག་དཔྱད་བྱེད་དུས་ཙམ་པ་ལ། གློག་རྡུལ་ཟེར་ཡ་འདི་ཁོ་རང་ལ་གློག་རྡུལ་ཡིན་པ་གང་ཞིག་ལ། འདི་གི་ནང་ལ་ཡང་ལྗིད་ཁོག་ཆེ་ཆུང་གདོས་ཚད་ཀྱི་ཆ་ནས་ཏིས་ལྗིད་ཁོག་ཆེ་ཆུང་མ་འདྲ་ཡོད་བསྡད་པ་འདི་འདྲའི་ཨ་ནི་གཉིས་ཡོད་རེད། གོ་ཚོད་སོང་། ཁུར་དང་གཅིག་རང་འཁོར་དང་འདི་ཚོ་ཚང་མ་གཅིག་པ་གཅིག་རྐྱང་ཡིན་པས་ན་ཡང་ཨ་ནི་ལྗིད་ཁོག་ཆེ་ཡ་ཡོད་དེ་ངེས། གདོས་ཚད་ཆེ་ཡ་ཡོད་དེ་ངེས། འདི་འདྲའི་གི་རྡུལ་འདི་འདྲ་གཉིས་ཡོད་རེད། བྱས་ཙང་འདི་ཚོའི་གི་མིང་ལ་ཨ་ནི་མི་ཡོན་དང་ཨ་ནི་ད་ཐའོ་ཨོན་རེད། འདི་འདྲས་ཟེར་གྱི་ཡོད་རེད། བྱས་ཙང་ཨོན་ལ་འདི་ཙམ་པ་རྡུལ་ཟེར་གྱི་ཡོད་རེད་བ། བྱས་ཙང་ཡིན་ཡ་འདི་ག་རེ་ལབ་ཡིན་པ་ན་ཨ་ནི་གློག་རྡུལ་གྱི་རིགས་ཆགས་ཀྱི་ཡོད་རེད་བ། So somewhere along the way, they discovered that, and this is one of the amazing symmetries in the universe, they discovered that there were exactly, for each one of these leptons, there was another lepton, an associated lepton, that, let's see if I have a purple one here, that were called neutrinos. So there's an electron neutrino. ད་དེ་ནང་བཞིན་ང་ཚོ་ཆ་མཉམ་པ་ཟེར་གྱི་ཡོད། བྱས་ཙང་ཁོང་ཚོའི་གི་ཡང་ཆ་མཉམ་པའི་གི་གནས་སྟངས་གཅིག་ག་རེ་རྙེད་ཡོད་རེད་ཟེར་དུས་ཙམ་པ་ལ། འཇིག་རྟེན་ཁམས་ཀྱི་ནང་ལོགས་ལ་གློག་རྡུལ་གྱི་གྲངས་ཀ་ག་ཚོད་ཡོད་པ་འདི་དང་ཨ་ནི་ཆ་མཉམ་པའི་གི་ཨ་ནི་ཁོ་རང་གི་ཨ་ནི་ད་རྡུལ་གཞན་པ་དེ་འདྲས་ཨ་ནི་གཅིག་པ་རྙེད་ཡོད་རེད། བྱས་ཙང་ད་འདི་ལ་ང་ཚོ་ག་ལབ་ཀྱི་ཡོད་རེད་ཟེར་ལབ་ཡིན་པས་ན་ཨ་ནི་ནིའུ་ཊི་ནོ་ཟེར་གྱི་ཡོད་རེད། བྱས་ཙང་ད་འདི་ཨ་ནི་ཡང་མང་ཉུང་གཅིག་པ་ཡོད་བསྡད་ཀྱི་ཡོད་རེད། བྱས་ཙང་ད་ནིའུ་ཊི་ནོ་དེ་ལ་ཨ་ནི་ཁོ་གློག་རྡུལ་དང་ཨ་ནི་གཅིག་པ་ཡིན་དེ་ཉིད་ཀྱི་ཨ་ནི་ནིའུ་ཊི་ནོ། གློག་རྡུལ་གྱི་ཨ་ནི་ནིའུ་ཊི་ནོ། དེ་ག་ནང་བཞིན་ཨ་ནི་ཁོ་དང་ཨ་ནི་ཆ་མཉམ་པ་ཡིན་པ་སོང་ཙང་ཨ་ནི་ད་ལྟ་མིའུ་ཨོན་ལབ་ཀྱི་ཡོད། མིའུ་ཨོན་གྱི་ཨ་ནི་ནིའུ་ཊི་ནོ། ཨ་ནི་ཐའོ་རེད། འདི་གི་ཨ་ནི་ནིའུ་ཊི་ནོ་ལ་དེ་འདྲ་ཟེར་གྱི་ཡོད་རེད། And one of the stranger things is that they then discovered, and this was probably in the 1960s, that so with these leptons, you had these sort of two categories. Each of these things had a pairing. The same thing happened with quarks. ད་ལེབ་ཊོན་གྱི་རྡུལ་གྱི་ནང་ལོགས་ལ་ཨ་ནི་དཔེ་ཆ་བཞག་པ་ཡིན་པ་ན་ཨ་ནི་གློག་རྡུལ་ཟེར་ཡ་འདུག་བ། གོ་ཐོས་སོང་བ། ཨ་ནི་གློག་རྡུལ་ལ་ཨ་ནི་ནང་གསེས་སྡེ་ཚན་གསུམ་འདུག་བ། མ་འདྲ་མ་འདྲ། བྱས་ཙང་ཁོང་ཚོ་ཚང་མ་ག་རེ་ཡོང་གི་ཡོད་རེད་ཟེར་ན་ཨ་ནི་ཆ་ཆ་ཆ་ལ་ཡོང་གི་ཡོད་རེད། གོ་ཐོས་སོང་བ། ཆ་ཆ་དེ་འདི་ན་ད་འདི་དཔེ་ཆ་བཞག་ན་འདི་ལ་ཡིན་པ་ན་འདི་ཡ་གཅིག་ཡིན་ན་ཁོའི་ག་གི་ཆ་འདི་ཨ་ནི་འདི་ཡིན། འདི་ངས་གློག་རྡུལ་གྱི་ནིའུ་ཊི་ནོ་ཟེར། ཁོ་ཡིན་ན་ཁོའི་གི་ཡ་དེ་འདི་ཡིན་ཏེ་ཁོ་ད་བྱས་ཙང་ཁོ་གཉིས་གཉིས་ཡོང་གི་འདུག་བ། བྱས་ཙང་ད་དེ་ལ་ཨ་ནི་ཆ་མཉམ་པའི་རང་བཞིན་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་གཅིག་པ་ཡོད་དེ་ངས་གྲངས་ཀ་ད་དེ་ག་ནང་བཞིན་རྗེས་ལ་ཁོང་ཚོ་ག་རེ་རྙེད་བསྡད་ཡོད་རེད་ཟེར་ཙམ་པ་ལ་ཀོག་ལབ་ཡ་དེ་ཚོ་ཡིན་པས་ན་ཡང་འདི་ནང་བཞིན་ཨ་ནི་ཆ་ཆ་ཆ་ཡོང་བསྡད་ཀྱི་ཡོད་པ་རྙེད་ཡོད་རེད། So, again, I want to emphasize one of the beautiful but strange things about the universe is that, so there's these things come in these categories, and there's always a pair. So, electrons and electron neutrinos, up quarks, and there's down quarks, strange quarks, and there's charmed quarks. Now, again, the words are just labels, so don't get too worried about it. The words are just labels, but they correspond. And the quarks, so the up and down quark, they sort of correspond to the electron and electron neutrino in the sense that they're the smallest mass, and we refer to these here as first generation, and then these are second generation, and these are third generation. བྱས་ཙང་ད་ཀོག་གི་ནང་ལོགས་ནས་རྩ་བའི་གི་ཨ་ནི་ཆ་དེ་འདྲའི་མ་འདྲ་བ་གསུམ་འདུག་བ། གོ་ཚོད་སོང་བ། ཆ་དང་པོ་དེ་ཨ་ནི་ཨབ་ལབ་དུས་ཙམ་པ་གྱེན་ལབ་ཡོད་རེད། ད་ཁ་ཤས་ཀྱིས་ཡར་ད་འདི་ཚིག་ལ་དོན་དག་འབྲེལ་བ་ཡོད་མ་རེད། ད་ཡར་ལབ་དུས་ཙམ་པ་ལ་ཡང་མགོ་ཡར་བལྟས་བསྡད་མཁན་ཅིག་ཡོད་མ་རེད། ད་ཐུར་ལབ་དུས་མགོ་ཞབས་ལོག་བསྡད་མཁན་ཅིག་ཡོད་མ་རེད། ད་ཚིག་ལ་དོན་དག་བཏགས་མ་ཡོང་བ་ལ་གོ་ཚོད་སོང་བ། ད་ཆ་ཆ་ཆ་ཡོང་གི་འདུག་བ། དཔེ་ཆ་བཞག་པ་ཡིན་པ་ན་གློག་རྡུལ་ལ་གློག་རྡུལ་རིགས་མ་འདྲ་བ་ཆ་གསུམ་གོ་ཚོད་སོང་བ། ཨ་ནི་ཁོ་གཉིས་གཉིས་ཆ་གཅིག་ཁོ་གཉིས་གཉིས་ཆ་གཅིག་ཁོ་གཉིས་གཉིས་ཆ་གཅིག་དེ་ག་ནང་བཞིན་ཀོག་ཡིན་པ་ཡིན་པ་ན་ཀོག་འདི་ལ་ད་འདི་གྱེན་ཡིན་ན། ཨ་ནི་འདི་ཐུར། ཨ་ནི་ཡ་མཚན་ལབ་ཡོད་རེད་བ་འདི། ཨ་ནི་ད་འདི་ལ་སྔས་མ་འགྱུར་མང་པོ་ཅིག་ན་འཇོ་སྒེག་ལབ་དེ་འདྲའི་རོ་བྲིས་ཤིག་ད་སྒེག་པ་རོ་ཡིན་གྱི་ད་འཇོ། སྟེང་། འོག་ཟེར། གོ་ཚོད་སོང་བ། ད་ཁོང་ཚོ་གསུམ་གྱི་ནང་ལོགས་ལ་དཔེ་ཆ་བཞག་ན་གློག་རྡུལ་ཡིན་པས་ན་རེད། གློག་རྡུལ་འདི་ཚོ་གི་ནང་ལོགས་ནས་གདོས་ཚད་ཆུང་ཤོས་སུ་རེད། ཁོ། འདི་ལས་གདོས་ཚད་ཏིས་ཆེ་ཡ་འདི། འདི་ལས་གདོས་ཚད་ཏིས་ཆེ་ཡ་འདི། འདི་གཉིས་གཉིས་ཆགས་ཡོད། ཨ་ནི། ཀོག་གི་ནང་ལོགས་ཡིན་པས་ན་ཡང་ཨ་ནི་གདོས་ཚད་ཆུང་ཤོས་དེ་ག་རེ། ཁོ་གཉིས་རེད། ཨབ་དང་ཌའུན་གཉིས་དེ་གོ་ཚོད་སོང་བ། དེ་ག་ནང་བཞིན་ཨ་ནི་འདི་ལས་ཏིས་ལྗིད་ཁོག་ཆེ་ཡ་འདི། ཨ་ནི་ཡ་མཚན་དང་འཇོ་སྒེག་ལབ་ཡ་འདི། འདི་ལས་ཏིས་གདོས་ཚད་ཆེ་ཡ་འདི་ཨ་ནི་སྟེང་དང་འོག་ཟེར་ཡ་འདི་རེད། བྱས་ཙང་ད་འདི་ལ་བསམ་པ་ལ་འདི་ལ་ང་ཚོས་ཀྱི་ག་རེ་ལབ་ཀྱི་རེད་ཟེར་ལབ་པ་ཡིན་པས་ན་འདི་ཚོ་སྡེ་ཚན་ལོགས་ཀ་ཕྱེ་བཞག་ཡོད་རེད། བྱས་ཙང་ཀོག་ཡིན་ནའི་རེད། ལེབ་ཊོན་ཡིན་ནའི་རེད། གདོས་ཚད་ཆུང་ཤོས་འདི་ལ་ཨ་ནི་ང་ཚོ་ག་རེ་ལབ་ཀྱི་རེད་ཟེར་ན་འདི་སྐས་རིམ་ལབ་ཡོད། ད་སྐས་རིམ་རུ། So again, one of the deep, we knew about electrons from the very beginning, like going back to the late 1800s. And when we discovered, we started to discover these other particles, the question was, is why were there exactly the same number of quarks as there were of leptons? And why did each of these categories fall into two branches? བྱས་ཙང་ད་འདི་ལ་བསམ་པ་ལ་ཨ་ནི་གདོས་ཚད་ཆུང་ཤོས་ཡོད་དེ་ངས་འདི་ཚོ་ཨ་ནི་སྐས་རིམ་གྱི་རིམ་པ་དང་པོ་གི་ཨ་ནི་རྡུལ། སྐས་རིམ་རིམ་པ་གཉིས་པ། སྐས་རིམ་རིམ་པ་གསུམ་པ་ལ་འདུག་ཟེར་གྱི་ཡོད་རེད། གོ་ཚོད་སོང་། བྱས་ཙང་ད་དང་པོ་ངས་ན་འདུག་བྱས་ཀྱི་ད་1800་དེ་བ་ནས་བྱས་རྡུལ་འདི་ཚོ་གི་རྣམ་གཞག་ཡ་ཧ་གོ་ཡ་འགོ་བཙུགས་ཡོང་དུས་ཙམ་པ་ལ་ཁོང་ཚོ་དང་པོ་ཨ་ནི་དེ་ལ་ལེབ་ཊོན་གྱི་རྡུལ་འདི་ཚོ་གི་ཨ་ནི་གྲངས་ཀ་གཅིག་པ་གཅིག་རྐྱང་ཨ་ནི་ཀོག་ཡོད་པ་རྙེད་ཡོང་གི་ཡོད་རེད། གོ་ཚོད་སོང་། དེ་ག་ནང་བཞིན་ཨ་ནི་ཁོང་ཚོ་ལ་ཡིན་པས་ན་ནི་ཆ་ཆ་ཆ་སླེབས་ཡོང་གི་འདུག་བ། ཆ་ཆ་སླེབས་པ་ནང་བཞིན་ཨ་ནི་ཁོག་དེ་ཚོ་ཡིན་པས་ན་ཆ་ཆ་ཆ་སླེབས་ཡོང་གི་ཡོད་རེད། ད་འདི་ག་ཅི་ནས་འདི་འདྲའི་ཨ་ནི་ཆ་ཆ་དང་ཕར་ཚུར་གྲངས་ཀ་མཉམ་པ་ག་ཅི་ནས་ཡོང་གི་ཡོད་རེད་ཟེར། ཨ་ནི་འདི་དང་པོ་ངེད་ལ་ཨ་ནི་ད་ཡ་མཚན་པོ་འདྲ་ཅིག་ཨ་ནི་བསམ་བློ་བཏང་ཡོད་རེད། And no one knows why. We have no idea why. Other than the fact that the universe has this tendency to have symmetries in it. And sometimes those symmetries are broken, as in the case of particles and antiparticles, there are more particles than there are antiparticles, and we don't know why that's true either. བྱས་ཙང་ད་འདི་འདྲའི་གི་ཨ་ནི་ག་ཅི་ནས་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ། ག་རེ་ཡོད་པ་འདི་ང་ཚོ་མཐོང་བ་ཙམ་མ་གཏོགས་ག་ཅི་ནས་ཡོང་གི་ཡོད་རེད་ཟེར་ཡ་འདི་ཨ་ནི་ང་ཚོ་གིས་ཨ་ནི་ལན་རྒྱག་ཐུབ་མ་རེད། ཤེས་ཐུབ་མ་རེད། སྤྱིར་བཏང་ཁོ་འཇིག་རྟེན་ཁམས་ཁོ་རང་གི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་རྡུལ་ཡིན་པས་ན་ད་འདི་ཚོ་ཚང་མ་མང་ཆེ་བ་འདི་ཨ་ནི་ཁོ་ཆ་མཉམ་པའི་ཐོག་ནས་གོ་དུས་སུ་ཨ་ནི་ཡོང་བསྡད་ཀྱི་ཡོད་བ། ཡིན་ན་འདིའི་གི་ཨ་ནི་ཆ་མཉམ་པའི་གི་ཨ་ནི་གནས་སྟངས་ཟེར་གྱི་ནི་རེད། ཆ་མཉམ་པའི་གི་རང་བཞིན་ཟེར་ཡ་འདི་སྐབས་རེ་སྐབས་རེ་ཞིག་འགྲོ་གི་ཡོད་བ། གནས་ཐུབ་མེད་བ། གོ་ཚོད་སོ། དཔེ་ཆ་བཞག་ན་ཨ་ནི་རྡུལ་དང་ཨ་ནི་ལྡོག་རྡུལ་གྱི་གྲངས་ཀ་མང་ཉུང་བརྩིས་པ་ཡིན་པས་ན་ཆ་མཉམ་པའི་གི་རང་བཞིན་འདི་ཞིག་འགྲོ་གི་འདུག་གནས་ཀྱི་མི་འདུག་བ། འདི་མ་ཡིན་པའི་གི་ད་ཅིག་རྡུལ་འདི་ཚོ་ཡིན་ད་འདི་ཚོའི་གི་འགྲོ་སྟངས་ཡིན་པས་ན་ཨ་ནི་ཆ་ཆ་ཆ་ད་དེ་ག་ནང་བཞིན་ཕར་ཕྱོགས་དང་ཚུར་ཕྱོགས་ཀྱི་གྲངས་ཀ་ཚང་མ་མང་ཉུང་གཅིག་པ་གཅིག་པ་སླེབས་ཡོང་གི་ཡོད་རེད།